རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དཔེ་ལ་ན་དཔེ་དེབ་བསྐྱར་ཞིབ་ཅིག་བྱེད་དགོས་བསམ་སོང་། དཔེ་དེབ་བསྐྱར་ཞིབ་འདི་བྱས་ལ་ན། མཐོང་གི་རེད། བཙན་བྱོལ་ནང་གི་རང་དབང་། བཙན་བྱོལ་ནང་གི་རང་དབང་རེད་ཡ། ཨ་ནི་ད་འདི་ཐོག་ལ་ངས་བྱེད་དགོས་བསམ་སོང་། སྔོན་ནས་ངེད་ཀྱི་དེ་འདྲའི་ག་རེ་ལབ་ཡོད་ཡ། སྔོན་གྱི་བརྙན་ཐུང་ནང་ལོགས་ལ་ད་ང་ཅིག་གཞན་པ་ཅིག་ལོགས་ཀ་ཅིག་བྱེད་ཡ་ཡིན། ཅིག་ཕན་ཐོགས་ན་བསམ་སོང་། ད་དེབ་འདི་ཐོག་ལ་རེད་ཡ། བཙན་བྱོལ་ནང་གི་རང་དབང་བྱེད་ཡ། དེབ་འདི་ཐོག་ང་དེབ་འདི་ཐོག་ལ་བཤད་ཡ་ཡིན་ར། དེབ་འདི་ཐོག་ལ། རང་དབང་ལབ་ཡ་དེ་དང་པོ་ད་ག་ལབ་རེད། འདིར་གོང་ས་མཆོག་ག་ཅིག་རང་རྣམ་ཅིག་རེད་ཡ། གོང་ར་ཕབ་སྒྱུར་བྱེད་མཁན་དེ་སུ་ལབ་ན་བསྟན་འཛིན་ཤེས་རབ། ད་བསྟན་འཛིན་ཤེས་རབ་རེད། ཕབ་སྒྱུར་བྱེད་མཁན་དེ་བསྟན་འཛིན་ཤེས་རབ་བྱས། ཨ་ནི་དེ་ནང་ལོགས་ལ་ང་ཚོ་གི་དཀར་ཆག་རུ་ལ་ར། ཀོན་ཊེན་ཊི་དཀར་ཆག་རུ་ལ་ནི་16ཡོད་རེད། ཨ་ནི་ཤོག་གྲངས་རུ་ལྟ་བ་ཡིན་ན་ཨ་ནི་566ཡོད་རེད་ལ་ཡ། 566བྱས། ཨ་ནི་དེ་ནང་ལོགས་ལ་དེ་འདྲའི་དེབ་འདི་ཐོག་ལ་ངེད་ཀྱིས་ད་ག་ལ་ངོ་སྤྲོད་རུ་ཞུ། བསྐྱར་ཞིབ་ན་ངོ་སྤྲོད་རུ་ཡ་ཚང་མ་ད་ང་རང་གི་ག་ལ་བར་དེབ་འདི་ཤེས་དགོས་ན་ང་འདི་ལས་ནི་ག་ལ་བར་དམིགས་བསལ་གྱི་ད་སོ་སོ་གི་ད་ནམ་རྒྱུན་རུ་ཆ་བཞག་ན་ད་ང་རང་རུ་ན་ར་རྒྱ་གར་གྱི་རྒྱལ་རབས་ལ་བ་ར། རྒྱ་གར་གྱི་རྒྱལ་རབས་དང་ཨ་ནི་ཡུ་རོ་པི་ཡན་ཧིས་ཊོ་རི་འདྲ་བོ་ལ་བ་ར། ཡུ་རོ་ཨ་ནི་གཞན་ག་ཅིག་ང་ཚོ་གི་རྒྱལ་རབས་སྦྱང་དགོས་རེད་དེ། རྒྱ་གར་དུས་ཙམ་པ་ལ་ཨ་ནི་རྒྱ་གར་ཁོ་རང་ག་ཅིག་སྦྱང་དགོས་ར། དམིགས་བསལ་གྱི་དེ་འདྲའི་མང་པོ་སྦྱང་དགོས་རེད་དེ། ཡིན་ན་ཡང་ད་ཡང་སོ་སོའི་ལུང་པ་སོ་སོ་གི་ད་རྒྱལ་རབས་ཐོག་ལ་ཡང་དེ་མ་ཤེས་ན་ཡག་པོ་མི་འདུག་ཟེར་ནི་ང་ཀློག་ཡ་འགོ་བཙུགས་ཡིན་ར། དེ་དེ་ཀློག་དུས་ཙམ་པ་ད་དཀོན་མཆོག་གསུམ་ང་འདི་ལྟ་ཡ་ཕན་ཞེ་པོ་ཐོགས་སོང་ང་ལ་ཡ། ཕན་ཞེ་པོ་ཐོགས་སོང་། ཨ་ནི་དེ་ཀློག་ནས་སེམས་པ་ཡི་འགྱུར་བ་འགྲོ་སོང་། དེ་ཀློག་ནས་ཡ། སེམས་པ་ཡི་འགྱུར་བ་འགྲོ་སོང་། ཨ་ནི་ཅིག་བསམ་བློ་བཏང་སྟངས་ཅིག་ཡོད་ར། སེམས་ཁ་ལ་འོ་དེ་འགྱུར་བ་ཞེ་པོ་འགྲོ་སོང་ཡ། འོ་བྱས་ནས་འདི་ཚང་མ་ཀློག་ན་ཡག་པོ་འདུག་བསམ་སོང་ཡ། དེ་རེད། ད་ངེད་ཀྱི་འགོ་བཙུགས་བཞག་མ་རེད། ཡང་མང་པོ་མང་པོ་ལབ་ན་ཡང་རིང་པོ་ཆགས་ད་ར། ཨ་ནི་འདི་དེ་འདྲའི་འགྲོ་རེད། དང་པོ་དེ་ན་དེབ་དེ་ན་ག་འདྲའི་རུ་བཤད་ཡོད་ལབ་ན། ཆུང་དུས་ནས་ད་ངོས་འཛིན་བྱེད་སྟངས་ཅིག་ཡོད་ར། དེ་འདྲའི་ཐོག་ལ་བཤད་ཡོད་རེད། ཨ་ནི་གོང་ས་མཆོག་སྐུ་འཁྲུངས་དུས་ཙམ་པ་ལ་དེ་ག་ལབ་རེད། ག་འདྲའི་ཅིག་ད་ག་འདྲའི་བོད་ལ་ག་འདྲའི་གནས་སྟངས་འགྲོ་བསྡད་ཡོད་རེད་ར། གནས་སྟངས་ག་འདྲའི་འགྲོ་བསྡད་ཡོད་རེད། ཨ་ནི་དེ་དུས་ད་གོང་ས་མཆོག་འཁྲུངས་དུས་ཙམ་པ་ལ་ད་དང་ཤོས་དེ་འདྲའི་གསུངས་ཡོད། དེབ་ཅིག་དེ་ན་ང་ག་རེ་ནས་བྱུང་ནས་ད་གོ་མྱོང་མེད། དེབ་འདི་ཀློག་ར་གཞི་ནས་གོ་ཟེར་ར། ཨ་ནི་དེ་གཅིག་དེ་ན་ག་ལབ་ན་གོང་ས་མཆོག་སྐུ་འཁྲུངས་དུས་ཙམ་པ་ལ་ཡ། འཁྲུངས་པའི་ཉིན་མོ་དེ་ལ་ཨ་ནི་གོང་ས་མཆོག་ཨ་ནི་སྤྱན་ལབ་ར། ད་ང་ཚོའི་གི་མིག་ལབ་ར། ང་ཚོའི་གི་མིག་འདི་ད་མིག་བཙུམ་དེ་དུས་གདངས་མ་ཐུབ་ནས་དཀའ་ངལ་འཕྲད་ད། གདངས་མ་ཐུབ་ནས་དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་གཅེན་མོ་ཡོད་ར། གཅེན་མོ། གཅེན་མོ་ག་རེ། གཅེན་མོ་ཚེ་རིང་སྒྲོལ་མ་གི། གཅེན་མོ་ཚེ་རིང་སྒྲོལ་མ་ཡ་ཐེའུ་འདི་གི་ལག་པ་དེ་འདྲའི་བྱས་ནས་ཡ། དེ་འདྲའི་བྱས་ནས་གདངས་བཅུག་ནས་ད་འཛམ་གླིང་ཡོངས་དང་ཤོས་མཐོང་བཅུག་ཡ། ད་གཅེན་མོ་ལབ་ར། གཅེན་མོ་ཚེ་རིང་སྒྲོལ་མ་ཡི་བཀའ་དྲིན་ཡིན་ལབ་ནས་དེ་འདྲའི་ཨ་ནི་ཟས་དང་པོ་སྤྲད་མཁན་ཡ་ད་གཅེན་མོ་ཚེ་རིང་སྒྲོལ་མ་ཡིན་ལབ་ནས། ཨ་ནི་དེ་ནས་ཨ་ནི་ངོས་འཛིན་བྱེད་སྟངས་ལབ་ར། སྐུ་ཕྲེང་13ནས་ད་སྐུ་ཕྲེང་13ནས་14ལ་ད་ངོས་འཛིན་བྱེད་དགོས་པ་ལ་ར། ད་འོ་བྱེད་དུས་ཙམ་པ་ལ་ཨ་ནི་དེ་མཚོ་ཡོད་ར། མཚོ། མཚོ་ལྷ་མོ་ལྷ་མཚོ་ནང་ལོགས་ལ་ཨ་ཀ་མ་ལ་མཐོང་། དེ་འདྲའི་ད་འགྲེལ་བཤད་རྒྱག་རྒྱག་ཡོད་ར། ཨ་ཀ་མ་ལ་ནི་ག་རེ་ག་རེ་ཨ་མདོ་ཀུ་ཀུ་ནི་ཆ་ཚང་རྒྱག་ཡོད་རེད་ཡ། དེ་ནང་དེབ་ནང་འོ་འདི་བྱས། ཨ་ནི་དེ་ནི་ད་ང་ཚོ་ཆབ་སྲིད་ཀྱི་འགན་འཁྱེར་ཡ་ཞུ་ར། དུས་ཚོད་དགུང་ལོ་ག་དུས་ལ་འཁེལ་འདུག་སྤྱི་ལོ་1950ལ་ར། དེ་དུས་ཡང་ག་འདྲ་ཆགས་འདུག་སྤྱི་ལོ་1949ལ་ཨ་ནི་རྒྱ་མིས་བོད་ལ་སླེབས་འགོ་བཙུགས་རེད། ཨ་ནི་ཆབ་མདོ་ནང་ལོགས་འཛུལ་ཡ་འགོ་བཙུགས་ས་རེད། ཨ་ནི་དེ་དུས་ཨ་ནི་བོད་ག་ཅིག་ད་འགན་དེ་སུས་འཁྱེར་དགོས་རེད་ར། དེ་འདྲས་དེ་ནང་ལ་སེའུ་ད་ལས་འགན་ཚང་མ་ད་གོང་ས་མཆོག་ཁོང་རང་ཨ་ནི་འཁྱེར་དགོས་ཆགས་དུས་ཙམ་པ་ལ། ཨ་ནི་དེ་དུས་དགུང་ལོ་ག་ཚོད་རེད། དགུང་ལོ་15རེད། དེ་དུས་དགུང་ལོ་ག་ཚོད་རེད། ཨ་ནི་དེ་དུས་ཆ་ཚང་བསམ་བློ་གཅིག་བཏང་ན་ང་ཚོ་གི་ད་དགུང་ལོ་15 16ཡོད་དུས་ཙམ་པ་དགུང་ལོ་ཆབ་སྲིད་ཀྱི་འགན་མ་ཡིན་པ་བྱས། དགུང་ལོ་29ན་འགྲིག་འདུག་ར། 29མ་དགོས་ཡ་བྱས། ཨ་ནི་15 16སླེབས་དུས་ཙམ་པ་ཆབ་སྲིད་ཀྱི་འགན་དེ་ཆ་ཚང་ཨ་ནི་གོང་ས་མཆོག་ལ་སྤྲད་དགོས་རྒྱུ་མཚན་ག་རེ་ཡིན་ན། དེ་འདྲའི་འདི་ཐོས་བསམ་གྱི་ཡོད་སྲིད་རེད། ང་ཡི་བསམ་ཡིན་གཅིག་མིན་གཅིག་ད་ལོ་ཁ་ཤས་ཤིག་སྒུག་ན་འགྲིག་ར། ད་ལོ་15 16རེད། ད་ད་དུང་ཏིས་ལོ་བཞི་ལྔ་སྒུག་ན་ཨ་ནི་ལོ་21རུ་ཟིན་དུས་ཙམ་པ་ལ་གཞི་ནས་ཆབ་སྲིད་ལ་ཅིག་འགན་དེ་ནི་གཞི་ནས་གོང་ས་མཆོག་ལ་ད་ཕར་གནང་ན་འགྲིག་འདུག་བསམ་ཡ་ཤག་དེ་འདྲའི་བསམ་སྟེ། དེ་ནས་དེ་ནང་ལོགས་ལ་ཡང་ག་ཅི་ནས་འདི་ཅིག་ཆ་ཚང་བཤད་དེ་ག་ལབ་རེད། དེ་ན་བོད་ག་ཅིག་ནང་ལོགས་ལ་ཡང་གནས་ཚུལ་འགྲོ་དུས་ད་གནས་ཚུལ་ག་ལབ་རེད། ད་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་བར་ལ་གནས་ཚུལ་འགྲོ་དུས་རེད། འོ་འདི་ཡང་དེ་ནང་ལོགས་སྤྲད་ཡོད་མ་རེད་ཡ། འོ་འདི་ཀློག་སྙིང་འདོད་ན་ཡང་ག་རེ། Noodle Maker of Kalimpong ལ་ཞིག་འདུག་འོ་འདི་ནང་ལོགས་ད་ཧ་གོ་རེད། འདི་ཅིག་ལ་ད་ང་ཚོ་གི་དེབ་གཞན་པ་ད་ག་རེ། བའོ་ཕུན་ཚོགས་དབང་གི་དེབ་དང་དེ་འདྲའི་ཀློག་ན་ཧ་གོ་རེད་ཡ། དེ་ན་གསལ་པོ་བྲིས་ཡོད་རེད། འདི་ནང་ལོགས་ལ་འོ་འདི་བྱས་ཡོད་རེད། དེ་བྱས་འདི་ད་འདི་ཆབ་སྲིད་ཀྱི་འགན་ཁུར་འཁྱེར་ནི་དེ་ནི་ད་སྤྱི་ལོ་1950 འདི་ནི་51 52དེ་ལ་ག་རེ་བྱུང་ཡོད་མེད། ཨ་ནི་1951ར། སྤྱི་ལོ་1951ལ་དེ་གནས་ཚུལ་ཆེན་པོ་ག་རེ་ཞིག་བྱུང་ལབ་ན། ད་17 Point Agreement ལབ་ར་གནས་ཚུལ་དེ་བྱུང་རེད། དེ་དུས་ཨ་ནི་གོང་ས་མཆོག་གིས་ཨ་ནི་སྐུ་ཚབ་ཏུ་སུ་བཏང་ལབ་ན། དེ་ཨ་ནི་གོང་ས་མཆོག་གི་ཚབ་ཏུ་ད་འདི་བཏང་ཡ་ཞང་ང་ཕོད་ངག་དབང་འཇིགས་མེད་ར། ང་ཕོད་ངག་དབང་འཇིགས་མེད་དེ་ཕ་གི་ལ་དེ་པེ་ཅིང་ལ་བཏང་། ཨ་ནི་དེ་ འབྲེལ་མོལ་བྱེད་ག་བཏང་ར། ད་འབྲེལ་མོལ་གཅིག་པུ་བཏང་རེད་མ་གཏོགས་ཡིན་དམ་ཕྲུག་རྒྱག་ཡ་གི་ད་དབང་ཆ་སྤྲད་མེད་ལབ་ཤག་དེ་འདྲས་གསུངས་ཡོད་རེད། དེ་ཡིན་ནའི་ང་ཕོད་ངག་དབང་འཇིགས་མེད་ཀྱིས་དམ་ཕྲུག་རྒྱག་ཡོད་རེད། རྒྱག་ཡོད་མ་ཟད་ད་དེ་སེབ་ཝེན་ཊིན་པོའིན་ཊི་ད་དེ་རྙོག་དྲ་ཅིག་བྱུང་ཡོད་ར། ད་ང་ཚོ་གི་ཡ་ཕྱི་ལོ་1951་ལ་ཨ་ནི་སེབ་ཝེན་ཊིན་པོའིན་ཊི་ཨེ་གྷི་རི་མེན་ཊི་ར་དེ་གནས་ཚུལ་དེ་བྱུང་བསྡད་ཡོད་རེད། གནས་ཚུལ་དེ་བྱུང་དུས་ཙམ་པ་ལ་ཨ་ནི་དེ་དུས་ཨ་ནི་དམ་ཕྲུག་དེ་ཡོད་ར། དམ་ཕྲུག་དེ་ཡང་གསར་ཤོག་འགྲམ་ལ་ཡོད་ན་ང་ཕོད་ངག་དབང་འཇིགས་མེད་ལ་ཨ་ནི་དམ་ཕྲུག་གསར་པ་དེ་རྒྱག་ཡ་དེ་དམ་ཕྲུག་དེ་ག་ནས་རག་ལབ་ཤག་དེ་འདྲས་འདུག་དེ་འདྲས་གནས་སྟངས་ཚང་མ་ཡོད་དེ་ཡོད་རེད། ཨ་ནི་ང་ཕོད་ངག་དབང་འཇིགས་མེད་ཀྱིས་ད་དམ་ཕྲུག་དེ་རྒྱག་རེད། སེབ་ཝེན་ཊིན་པོའིན་ཊི་ཨེ་གྷི་རི་མེན་ཊི་དེ་དམ་ཕྲུག་དེ་རྒྱག་རེད། རྒྱག་པའི་རྒྱུ་མཚན་ག་རེ་ཡིན་མིན་འདུག་ཡོད་ར། དེ་འདྲས་བྱས་ཡོད་རེད། ཨ་ནི་དེའི་རྗེས་སུ་ཨ་ནི་ལོ་ཁ་ཤས་རྗེས་ལ་ཨ་ནི་གོང་ས་མཆོག་ཁོང་རང་ཨ་ནི་དེ་ག་ལ་ད་པེ་ཅིང་ལ་ཕེབས། ཨ་ནི་མའོ་ཙེ་ཏུང་མཉམ་དུ་དེ་བཀའ་མོལ་བྱུང་དེ་འདྲས་ཡོད། ཆོག་གི་རེད། ཨ་ནི་དེ་འདྲས་བྱུང་བའི་སྐབས་སུ་ཨ་ནི་ཚིག་གཅིག་འདི་མའོ་ཙེ་ཏུང་གིས་ཚིག་གཅིག་འདི་བཤད་ཡོད་རེད། ག་རེ། ཆོས་ནི་དུག་རེད་ལབ་ཡོད། ང་ཚོ་གིས་ད་དེ་འདྲས་ཡང་མའོ་ཙེ་ཏུང་ཁོ་རང་གིས་ཡང་ཆོས་ནི་དུག་རེད་ལབ་དེ་ཡང་རྒྱུ་མཚན་མང་པོ་ཅིག་དྲངས་ཡོད་རེད། ཡང་ཆོས་ནི་དུག་རེད་ལབ་རྒྱུ་མཚན་ག་དེ་ཡིན་མིན་ཡང་རྒྱུ་མཚན་གཅིག་ཡང་དེ་འདྲས་རུ་ཞིག་འདུག་ག་ལབ་ད་ང་ཚོ་གིས་དེ་གྲྭ་པ་དང་ཨ་ནེ་ཡོད་ར། གྲྭ་པ་དང་ཨ་ནེ་དེ་ཚོ་མི་འབོར་ཉུང་བཏང་དགོས་རེད། མི་འབོར་མང་པོ་བཏང་ཡ་དེ་ཉུང་བཏང་གི་འདུག་འདུག་ད་ཨ་ནི་ཆོས་འདི་གིས་ད་ག་ལབ་ད་ལུང་པ་ཡར་རྒྱས་འགྲོ་དེ་འདྲས་འགྲོ་ཡ་དེ་འདྲས་རུ་བཤད་ཡོད་རེད། ཨ་ནི་དེ་ནི་ད་ཕྱི་ལོ་1959་ལ་ད་དེ་ཕྱི་ད་མདོར་བསྡུས་མདོར་བསྡུས་བཤད་པ་ད་ཕྱི་ལོ་1959་སླེབས་དུས་ཙམ་པ་ལ་ཨ་ནི་ད་གོང་ས་མཆོག་ཁོང་ཨ་ནི་འདི་རྒྱ་གར་ལ་ཕེབས་དགོས་ཁེལ་ར། ད་དེ་འདྲའི་བྱུང་གནས་ཚུལ་དེ་འདྲའི་བྱུང་རེད། དེ་འདྲའི་བྱུང་དུས་ཙམ་པ་ལ་གོང་ས་མཆོག་རྒྱ་གར་ལ་ཕེབས་རེད། ཨ་ནི་དེ་དུས་བོད་ལ་གནས་སྟངས་ག་འདྲས་བྱུང་བསྡད་ཡོད་རེད་ར། ངོ་རྒོལ་ག་རེ་བྱུང་བསྡད་ཡོད་རེད་བོད་ལ་དེ་འདྲས་བྱས། ཨ་ནི་གོང་ས་མཆོག་རྒྱ་གར་ལ་ཕེབས་རེད། ཨ་ནི་གོང་ས་མཆོག་གིས་ད་ཕྱག་ལས་ག་རེ་གནང་བསྡད་ཡོད་རེད་རྒྱ་གར་ལ་ར། རྒྱ་གར་ལ་ནི་གོང་ས་མཆོག་གིས་ཕྱག་ལས་ག་རེ་གནང་བསྡད་ཡོད་རེད། ཨ་ནི་དེ་དུས་ག་རེ་ཨ་ནི་སློབ་གྲྭ་ད་ང་ཚོ་གི་དམིགས་བསལ་གྱི་དེ་བཞག་ར། ད་སློབ་གྲྭ་དང་པོ་སློབ་གྲྭ་དང་པོ་འགོ་འཛུགས་དེ་སོ་སོ་ད་དང་ཤོས་ད་སློབ་གྲྭ་དེ་གལ་ཆེན་པོ་བརྩིས་ནས་ར། དེ་གོང་ས་མཆོག་ཨ་ནི་རྒྱ་གར་ལ་ཕེབས་པ་དང་ཨ་ནི་ད་ང་ཚོའི་གི་ད་རིག་གཞུང་དང་སྐད་ཡིག་དང་དེ་འདྲའི་ཉམས་རྒུད་ཡོད་ཙང་ཨ་ནི་ནང་སློབ་གྲྭ་རྒྱག་འགོ་འཛུགས་ར། སློབ་གྲྭ་ག་པར་རྒྱག་མེད་དང་པོ་དེ་སློབ་གྲྭ་དང་པོ་དེ་མ་སུ་རི་ཡ་མ་སུ་རི་རྒྱག་དང་ཨ་ནི་དེ་ནས་ཨ་ནི་དེ་རྗེས་ལ་ཨ་ནི་གཞིས་ཆགས་རྒྱག་གཞི་ནས་གཞིས་ཆགས་རྒྱག་གཞིས་ཆགས་ག་པར་ལ་རྒྱག་ཡོད་མེད་སྦེལ་ཀོབ་ད་དེ་འདྲ་ད་གཞན་པ་མང་པོ་རྒྱག་ར། དེ་རྗེས་ལ་དང་པོ་སྦེལ་ཀོབ་ཨ་ནི་དེ་ནས་ས་ཆ་གཞན་པ་ལ་མང་པོ་རྒྱག་ར་དེ་འདྲའི་བྱས་ཙང་། ཨ་ནི་དེ་དུས་གོང་ས་མཆོག་རྒྱ་གར་ལ་ཡོད་ཙང་བོད་ལ་གནས་སྟངས་ག་འདྲས་ཆགས་བསྡད་ཡོད་མེད་ར། གནས་སྟངས་ག་འདྲས་ཆགས་བསྡད་ཡོད་མེད་དེ་འདྲའི་ཐོག་ལ་བཤད་ཡོད་རེད། ཨ་ནི་གནས་སྟངས་ཕྱི་ལོ་1976་ལ་ཨ་ནི་མའོ་ཙེ་ཏུང་དེ་ཨ་ནི་གྲོངས་པའི་རྗེས་སུ་ར། གྲོངས་པའི་རྗེས་སུ་ཨ་ནི་བོད་ལ་གནས་སྟངས་ག་འདྲས་ཅིག་ཆགས་ཡོད་མེད་ར། གྲོངས་པའི་རྗེས་བོད་ལ་གནས་སྟངས་ག་འདྲས་ཆགས་ཡོད་མེད། ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་བཙོན་ཁང་ལོ་10་ཙམ་དེ་ར་དེ་འདྲས་དེ་ཨ་ནི་བཙོན་ཁང་ནས་གློད་ཡ་དང་དེ་འདྲས་ཡོད་གནས་སྟངས་ག་འདྲས་ཤིག་སླེབས་ཡོད་མེད་ར། མ་འོངས་གནས་ཚུལ་དེ་འདྲས་ཆགས་དུས་ཙམ་གོང་ས་མཆོག་དེ་ནི་དེ་དུས་རྒྱ་གར་ལུང་པ་ག་པ་ལ་ཡོད་མེད་ར། ཇམ་མུ་ཀ་ཤི་མིར་ལ་ཡོད་དེ་འདྲས་དེ་ཨ་ནི་ག་རེ་གསུང་ཆོས་ལོ་རིམ་དང་པོ་གཉིས་པ་ཡོད་དུས་ཙམ་པ་ང་ཚོ་དགེ་ལས་ཀྱིས་ཡིན་གཅིག་མིན་གཅིག་འདི་ཀློག་དགོས་རེད་ལབ་ནས་དེ་འདྲས་ང་ཚང་མ་ལ་རེ་མེད་རེ་མེད་འདི་བྱས་རེད་ཡ། ཨ་ནི་རྗེས་ལ་ང་རང་གིས་རྗེས་ལ་ཡང་ཐེངས་གཉིས་ཀློག་ཡིན། དེ་རྗེས་ལ་ང་རང་ཐེངས་གཉིས་ཀློག་ཡིན། དེ་ཀློག་མ་ཟད་ཨ་ནི་དེ་ལ་ངེད་ཀྱིས་རྟགས་རྒྱག་ནས་བཞག་ཡ། དེ་ཚང་མ་རྟགས་རྒྱག་ནས་བཞག་ཡིན། དེ་དཔེ་ཡག་པོ་འདུག་ཀློག་ཡ་ལ། ཨ་ནི་སོ་སོ་ད་ང་ཚོ་གི་བོད་པ་ཅིག་ཡིན་པ་ཆ་ནས་དེ་རྒྱལ་རབས་དེ་ཡོད་ར། ང་ཚོ་གི་རྒྱལ་རབས་ད་རྗེས་ལ་ཡང་སྐད་དྲིས་དུས་ཙམ་པ་ལ་སོ་སོ་རྒྱལ་རབས་ད་གཞན་རྒྱལ་རབས་དེ་ད་རྒྱ་གར་རྒྱལ་རབས་དང་European history, Second World War, First World War ཨ་ནི་རྒྱ་གར་གནས་སྟངས་ག་འདྲས་ཡོད་མེད། ཨ་ནི་རྒྱ་གར་རང་བཙན་དང་ཨ་ནི་རྒྱ་གར་ག་རེ་དམག་ཆེན་དང་པོ་ལ་ག་འདྲས་བྱུང་འདུག་ནིའུ་དེ་འདྲས་ཚང་མ་བཤད་ཡོད་དེ། ཡིན་ན་ཡང་སོ་སོ་གི་ད་ལོ་སོ་སོའི་ལུང་པའི་སྐོར་ལ་ད་བོད་དེ་ག་འདྲས་དེ་དུས་བོད་ད་དེ་དུས་བོད་དེ་གནས་སྟངས་ག་འདྲས་ཞིག་ཡོད་ལབ་ན་དེ་ཡག་པོ་མི་འདུག་སོ་སོ་གཞན་ག་ཅིག་ལུང་པ་གཞན་ལུང་པ་དེ་ལ་ད་ཨོ་བཤད་ལབ་ན་བཤད་ཡོད་རྒྱུ་ཅིག་སོ་སོ་ལུང་པ་དེ་ལ་བཤད་ལབ་ན་ཡང་བཤད་མེད་ན་ཡག་པོ་མི་འདུག་བྱས་ཙང་ཨ་ནི་ཚང་མ་ལོ་ཨ་ནི་འདི་ཀློག་ན་ཡག་པོ་འདུག་བཙན་བྱོལ་ནང་གི་རང་དབང་བྱས་ར། འདི་ཀློག་ཚར་རྗེས་ལ་ཨ་ནི་ཚང་མ་ལོ་འདི་ཀློག་ར། ཨ་ནི་མཉམ་དུ་ག་རེ་Noodle Maker of Kalimpong ལབ་ར། འདི་ཀློག་ཨ་ནི་འདི་བྱས་ནས་འབའ་པ་ཕུན་ཚོགས་དབང་རྒྱལ་གྱི་དེ་ཚོ་བློ་ཡུལ་ལ་ཅན་མང་པོ་འདུག་ར། དེབ་དེ་འདྲས་ཨ་ནི་ཀློག་ན་ཡག་པོ་ཡོད་བསམ་གྱི་འདུག་ཕལ་ཆེར་དང་པོ་ད་འདི་ཀློག་ན་དཔེ་ཡག་པོ་འདུག་ཡ། འདི་ད་དངོས་གནས་བར་སེམས་པ་འགྱུར་བ་སེམས་པ་རང་འགྱུར་བ་ཐེབས་རེད། ང་ཡིན་ནའི་འདི་ཀློག་ནས་ཡ་སེམས་པ་ག་ལབ་རེད་འགྱུར་བ་ཐེབས་སོང་ཡ། ཨ་ནི་ཀློག་དུས་ཙམ་པ་ལ་དྲང་པོ་བཤད་ན་ང་འདི་ཀློག་དུས་ཙམ་པ་ཐེངས་གཉིས་ངུ་ཡིན་ཡ། ག་ལབ་ན་ཨ་མ་གནས་སྟངས་དེ་འདྲས་བྱུང་བསྡད་ཤག་གལ་སྲིད་འདིའི་ས་ཆ་ལ་ང་ཡོད་ན་ང་བསམ་གྱི་ཡོད། ག་དུས་ན་གཞན་ས་ཆ་ལ་རང་བཞག་ད་ཡ། རང་ས་ཆ་ལ་གཞན་བཞག་ད་གཞི་ནས་ཚོར་ཐུབ་ཀྱི་ལོས་ལ་ར། ད་ག་ནང་བཞིན་གྱི་ད་ང་ཡི་སེམས་ཨ་མ་འདི་ས་ཆ་ལ་ང་བསྡད་ཡོད་ན་ག་འདྲས་བསམ་གྱི་ཡོད། འདི་ད་དངོས་གནས་རེད་ལ་ས་དཔེ་ཡག་པོ་འདུག་ང་ད་ཡ་འདི་ད་ཡ་ངས་ད་དཔེ་དེབ་བསྐྱར་ཞིབ་བྱས་ལ་ཡང་ད་ཨོ་ལོ་མོ་ལོ་བྱས་བཞག་ན་ཡག་པོ་མི་འདུག་ཨོ་ལོ་མོ་ལོ་བྱས་བཞག་ན་འདི་ད་ཤི་ད་ངེད་ཀྱི་ཀློག་ད་ཚར་རེད། ད་ཡང་མིན་གལ་ཆེ་ཆེ་ཅིག་ཡོད་ར། འོ་དེ་ཨ་ནི་ང་དེ་དེབ་ལ་ངེད་ཀྱི་བྲིས་བཞག་ཡོད། དེབ་ལ་ཡ་དེབ་ལ་ངེད་ཀྱི་བྲིས་བཞག་ཡོད། འོ་དེ་བྱས་ནས་ང་ག་ལ་ཡོད་དེ། ཏིས་ཏིས་ཏི་ཆི་ཡིན་པ་དེབ་བྲིས་ནས་བཞག་ཡིན། འོ་འདི་རེད། ཨ་ནི་ཚང་མ་ལོ་འདི་ག་ལབ་རེད། མང་ཆེ་ད་གི་ཕལ་ཆེར་ཀློག་ཚར་ཡིན་གྱི་རེད་དེབ་འདི་ཡ། མང་ཆེ་ཀློག་ཚར་རེད། ཀློག་མེད་ན་ཨ་ནི་ཀློག་རོགས་གྱིས། ཞུ་ཡ་ཡིན་ར། ཁ་ལན་འདི་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ང་ལ་ད་ག་ལ་ཕན་ཞེ་པོ་ཐོགས་སོང་། ཨ་ནི་རང་ཚོ་ད་ཕན་ཐོགས་ཡོད་རེ་བ་ཡོད། དེབ་བསྐྱར་ཞིབ་འདི་བྱེད་དགོས་རྒྱུ་མཚན་ག་ཡིན་ལབ་ན་ད་འདི་རེད། ངེད་ཀྱི་ག་ལ་རེད། གཞན་པ་དེ་བ་ལ་ངོ་དེབ་དང་ཨ་ནི་ག་རེ་ཡུ་ཊུབ་དང་དེ་བ་ལ་ཡ་ངེད་ཀྱི་མང་པོ་མཐོང་སོང་། དཔེ་དེབ་བསྐྱར་ཞིབ་བྱེད་ཡ་དེ་བ་ཡ། དེ་འདྲ་བྱས་ན་ཡག་པོ་འདུག་ཨ་བསམ་སོང་ལ། ཁ་ལ་དེ་ལྟ་དུས་ཙམ་པ་སོ་སོ་དབྱིན་ལི་དང་ཕ་གི་བྱེད་དུས་ཙམ་པ་ཡག་པོ་རུ་ཕྱིན་ར། ཨ་མ་དེབ་འདི་ཡག་པོ་ཡོད་ས་རེད་ད། དེབ་འདི་ཀློག་དགོས་ཡོད་ས་རེད་ད་འགྲོ་ཏིས་ཕ་ཆོས་ལྟ་ར། ཨ་ནི་ཏིས་ད་འདི་ཀློག་ན་ཡག་པོ་ཡོད་ས་རེད་བསམ་ནས། ཨ་ནི་གལ་སྲིད་འོ་བྱས་ནས་ངེད་ཀྱིས་ཨ་ནི་དཔེ་དེབ་བསྐྱར་ཞིབ་བྱེད་པ་བྱས་ཙང་ངས་འོ་འདི་བྱས་ནས་བྱས་ཡིན། འོ་བྱས་ནས་ཕན་མི་གཅིག་ལ་འདི་ག་ལ་ཨ་ནི་ང་འདི་ལ་ལྟ་ནས་ག་ལ་བ་རེད། འཛིན་གྲྭ་བདུན་པ་བརྒྱད་པ་བུ་ཁ་ཤས་ཤིག་ཡོད་དེ་ན་ཡ། འཛིན་གྲྭ་བདུན་པ་བརྒྱད་པ་བུ་ལྟ་ནས་ཁ་ཤས་ཤིག་ཡོད་རེད། འོ་བྱས་ནས་ཕན་ཐོགས་སྲིད་ར་ར། བྱས་ཙང་རེད། ཨ་ནི་ཡིན་གཅིག་མིན་གཅིག་འདི་ཀློག་རོགས་བྱེད་ལབ་ར། འདི་ཀློག་ནས་ང་རང་ཡིན་ན་ངུ་བྱེད་ནུས་ཡོད། ད་ངོ་སྤྲོད་ཙམ་ཅིག་མ་བྱེད་མ་དེབ་ཡ་ངོ་སྤྲོད་རོགས་གཅིག་རེད། ནི་དེ་ཀློག་གི་ར་རང་ཚོ་སེམས་པ་འགྱུར་བ་ཐེབས་རེད། འདི་ག་སེམས་པ་ད་ཅང་ཅང་འགྱུར་བ་ཐེབས་ད་ཐེབས་ར་ཐེབས་ཡིན་རེད། ག་རེ་ན་ཕི་ཀློག་དགོས་ཡོད་ར། དེ་ང་ཚོ་གི་ཀློག་པ་ཡི་གལ་ཆེ་ལས་འགན་ཅིག་རེད་བསམ་གྱི་འདུག་ཡ། དཔེ་དེབ་འདི་ཀློག་པ་ཡི་དེ་ང་ཚོ་གི་ཡ། ཨ་ནི་རང་ཚོ་ག་ལ་བ་རེད། འདི་ལ་འོ་བསམ་སོ། ག་ལ་བ་རྒྱལ་རབས་དེབ་ཡག་པོ་འདུག་ཡིན་ན་ང་ལ་བ་ལ་ཡ། འདི་ཞལ་རོ་ཞིག་ལ་ར་དེབ་མིང་ཡག་པོ་འདུག་ཡ། དེ་འདྲས་ཡོད་ན་ང་ཞལ་རོ་ཞིག་ལ་ཡ། ཕན་ཐོགས་ས་རེད་ཡ། བྱས་ཙང་ང་ལ་ཡ་ཕན་ཐོགས་ར། དེབ་འདི་ལ་ཡ་ཕན་ཐོགས་ར། བྱས་ཙང་ཨ་ནི་ཚང་མ་ལ་ད་ཡིན་གཅིག་མིན་གཅིག་དེབ་འདི་ཀློག་རོགས་བྱེད་ཞུ་ཡ་ཡིན། ག་ལ་དེབ་འདི་ད་དངོས་གནས་ར་དཔེ་ཡག་པོ་འདུག་ཡ། དེབ་འདི་དཔེ་ཡག་པོ་འདུག་ཨ་ནི་སོ་སོ་གི་བསམ་བློ་བཏང་སྟངས་དང་ཨ་ནི་སོ་སོ་གི་ད་ག་ལ་བ་རེད། དེ་ན་འདི་ཀློག་ཡོད་ར་ག་འདྲ་རུ་ཚོར་གྱི་འདུག་ལབ་ན། འདི་ཀློག་དུས་ཙམ་པ་ལ་སོ་སོ་ཡང་འདི་ན་ཡོད་རྒྱུ་རུ་འཛུལ་རྒྱུ་རུ་ཤོད། འདི་ན་དེབ་ན་ཡོད་རྒྱུ་རུ་ཡོད། ཨ་མ་ང་ད་ཡ་འདི་ཀློག་དུས་ཙམ་པ་ལ་སེམས་པ་ཡོད་ཨ། སེམས་པ་ཞེ་པོ་སྐྱོ་བོ་འདུག་འདི་ཕལ་ཆེར་ཀློག་ཐུབ་ན་ཡག་པོ་འདུག་དེབ་འདི་ཡ་རེ་བ་རང་ཡིན་ཡ། འདི་ཀློག་རོགས་གྱིས། ད་ལྟ་ད་དུས་ཚོད་འདི་ལ་ད་སོ་སོ་གི་ད་ནང་ལ་བསྡད་ན་ཡག་ཤོས་རེད། ད་ཕྱི་ལོགས་མང་པོ་འགྲོ་ཨ་ལེ་ད། ད་འགྲོ་ཡ་ད་འགྲོ་རེད་དེ་སྙིང་རྗེ། ད་ག་ལ་འགྲོ་ཡ་ད་ཕྱི་ལོགས་ལ་འགྲོ་ར་འགྲོ་ཡ་འགྲོ་རེད་དེ། ཡིན་ནའི་མང་ཆེ་ད་དུས་ཚོད་ནང་ལ་བསྟེན་བཏང་དུས་ཙམ་པ་ལ། ནང་ལ་བཏང་དུས་ཙམ་པ་ལ་ཨ་ནི་སོ་སོ་ངོས་ནས་ད་ཁ་ལག་བཟོ་སྟངས་འགྲོ་ཡིན་ན་རེད། ད་དམིགས་བསལ་གྱི་རྩེད་མོ་རྩེ་ཡ་ཡིན་ན་རེད། ག་རེ་བྱེད་དགོས་ཡིན་ན་བྱེད། ཨ་ནི་དེབ་འགྲོ་ལོ་ཡིན་ན་ཕ་མ་མཉམ་དུས་ཚོད་མང་བཏང་ང་ཡིན་ན་དེ་འདྲས་བཏང་ང་ཡག་པོ་ཡོད་བསམ་གྱི་འདུག་ར། ད་ག་རང་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་ཐུག་ཡོང་། ལགས་སོ། ཨ་ནི་ཚར་རེད་ར། བཱའི་བཱའི།